དགེ་བཅུའི་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་གི་དེ་རིང་ཡང་གཅིག་གིས་ད་སློབ་ཕྲུག་གི་མགོ་ད་ལྟ་འཛིན་གྱི་ཡིན། དེས་ན་ད་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྐུ་ཚེའི་རྣམ་ཐར་གྱི་ནང་ནས་ད་སྐབས་སུ་བབ་པ་གང་རེད་ཟེར་ན། བོད་དང་རྒྱ་གར་སོགས་སུ་ཕེབས་ཚུལ་བཤད་པའི་སྐབས་ད་དེ་མོ་ཟིག་རེད། ད་དེའི་ནང་ནས་དང་པོ་དེ་གི་ད་དབུས་ཕྱོགས་ཕེབས་ཚུལ་དང་དེའི་སྐོར་དུ་ད་མདོ་ཙམ་ཟིག་ཁ་རྩང་གོང་དུ་དེ་གི་ད་བཤད་ཚར་ནོ། དེ་མོ་ཟིག་ཡིན། ད་དེའི་སྐབས་དེ་ཟིག་ཡིན་ཁ་ཡིན་ན། ད་མཁས་དབང་དགེ་འདུན་ཆོས་འཕེལ་དེ་ནས་ཅིག་འབྲས་སྤུངས་དགོན་པ་ནས་བཞུགས། ད་མཁས་པའི་གྲགས་པ་ཕྱོགས་བཅུར་རྒྱས་ནོ་དེའི་སྐོར་དེ་ཅིག་མདོར་བསྡུས་ཙམ་ཟིག་ཞུས་ཡིན། ད་དེ་ཙམ་ཟིག་གིས་ཆོག་གི་ཡོད། ད་དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་ཚང་མི་ལོ་6་ནས་7་གི་བར་དུ། ད་དཔལ་ལྡན་འབྲས་སྤུངས་དགོན་པ་གི་སྒོ་མང་གྲྭ་ཚང་དུ་བཞུགས་ནས་ད་ཐོས་བསམ་སློབ་གཉེར་མཛད་དེ། དེ་ནས་ད་ཁོང་རིགས་ཀྱི་དགོན་དུ་གཅིག་གིས་དེ་ནས་ཅིག་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་རྩེར་སོན་དེ་མོ་གྱུར་དུས། ད་དེ་ནས་ད་ཁོང་རིགས་ཀྱི་ནང་བསྟན་གྱི་གཞུང་ལུགས་ལ་མཚོན་ན་ཅིག་དངོས་གནས་ད་སྦྱངས་མཐར་ཕྱིན་སོང་བ་ལྟ་བུ་དེ་མོ་རེད། དེ་ཡིན་ན་ཡང་ཅིག་དེ་ཙམ་ཟིག་གིས་ཁི་ཚང་གི་ཐུགས་ཡིད་འདྲ་བོ་མ་འགས་ཟེར་དགོས་གི། ད་དེ་ནས་ཅིག་ཐུན་མོང་གི་རིག་གནས་ཀྱི་ནང་ནས་དཔེར་ན་ཅིག་སྐད་ཡིག་དང་ལྷག་པར་དུ་འོ་དེ་ནས་ནང་བསྟན་གྱི་དེ་ནས་འབྱུང་གཞི་རྒྱ་གར་དེ་ནས་འཕགས་པའི་ཡུལ་ཡིན་དུས། འོ་སངས་རྒྱས་ཐུགས་རྗེ་ཅན་གྱི་དེ་ནས་ད་བཞུགས་གནས་རྒྱ་གར་འཕགས་པའི་ཡུལ་ལ་ཡང་ཅིག་རྒྱུས་ལོན་དང་ཞིབ་འཇུག་འོ་དེ་མོ་དེ་བྱེད་འདོད་ཡང་ཁོང་ག་ཡོད་ནོ། ད་ནས་ད་ཅིག་དབྱིན་ཇི་གི་སྐད་ལ་སོགས་པའི་ཅིག་སྐད་རིགས་དང་ནི་ད་ནས་ཅིག་དེང་རབས་ཀྱི་ཚན་རིག་དང་ལྷག་པར་དུ་ཅིག་བོད་ཀྱི་ལོ་རྒྱུས་ལ་སོགས་པ་འདི་མོ་མང་པོ་ཟིག་ད་ནས་ཤེས་འདོད་ནས། དེ་ནས་ད་གི་མཁས་དབང་དགེ་འདུན་ཆོས་འཕེལ་ཚང་ད་འབྲས་སྤུངས་དགོན་པ་ནས་ས་ཆ་གཞན་ལ་འགྲོ་རྒྱུ་གི་ཐུགས་འདུན་འདི་ཤར་འོང་བ་ད་དེ་མོ་ཟིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་རྒྱ་གར་ལ་བྱོན་རན་ཁ་གི་ཐ་ཚོད་ལ་མཚོན་ན། ད་ཁོང་རིགས་ཀྱི་ཅིག་ཐད་ཀར་འབྲས་སྤུངས་ནས་ཅིག་སློབ་གཉེར་ཆེ་ཟིག་དེ་གི་མཛད་གི་མེད་ནས། ད་མཚམས་མཚམས་ན་འབྲས་སྤུངས་ནས་བཞུགས་གི། དེ་ཡིན་ན་ཡང་གཙོ་བོ་ད་ཅིག་ལྷ་སའི་གྲོང་ཁྱེར་གི་ནང་ཡོང་ཅིག་འོ་རི་མོ་བྲིས་ཀྱི་རུང་ད་དེ་ནས་ཅིག་གླ་ཆ་ཅུང་ཙམ་རེ་བརླག་དུས་ད་དེ་མོ་ཡིབ་ད་ནོ་དེ་མོ་ཟིག་རེད་ཟེར། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་འདྲ་ཟིག་མཚོན་ན་ཧ་ལས་པ་དཔལ་འབྱོར་འཚོ་བ་ཧ་ལས་པ་ཞན་མོ་དེ་མོ་རེད་ཟེར། ད་ཁ་རྩང་གོང་དུ་བཤད་ད་འབྲས་སྤུངས་དགོན་ནང་ནས་ད་བཞུགས་ན་ཟླ་གམ་ཟིག་དང་ནི་རྩམ་སྐྱ་ཟིག་མ་གཏོགས་ཅིག་འཚོ་བ་ཡོ་བྱད་ཅིག་ཆེ་ཟིག་མེད་ནས། དེ་མོ་གི་ཅིག་ཞབས་བྲོ་བ་ལྟ་བུ་དེ་མོ་ཟིག་རེད། ད་ན་ཁོང་གི་ཅིག་སྒོར་མོ་འདྲ་འདི་མོ་ཅུང་ཙམ་རེ་བརླག་དུས་ལྷ་ས་ནས་ཅིག་རི་མོ་འདྲ་བྲིས་དེ་མོ་ཡིབ་བཞུགས་དགོས་ས་རེད། ད་དེ་ནས་ཅིག་འདི་ནས་དེ་རིང་སྐབས་སུ་བྱ་གཞི་འདྲ་བོ་གང་རེད་ཟེར་ན། ཡང་གཙོ་བོ་ཡ་དེ་ན་དགེ་འདུན་ཆོས་འཕེལ་འབྲས་སྤུངས་དགོན་པ་ནས་ཆི་ཟིག་ག་མ་བསྡད་ན་རྒྱ་གར་ཕེབས་དགོས་རྒྱུ་གི་རྒྱུ་རྐྱེན་གཙོ་བོ་གང་རེད། འབྲས་སྤུངས་དགོན་པ་ནས་མི་བཞུགས་པའི་རྒྱུ་རྐྱེན་གང་རེད་ཟེར་ན། ད་འདི་གཙོ་བོ་དེ་གི་གཅིག་གིས་མཁས་དབང་དགེ་འདུན་ཆོས་འཕེལ་དང་ཞལ་དངོས་སུ་མཇལ་མྱོང་ནས་མཁས་པ་དེ་མོ་འགའ་རེ་གིས་གསུངས་ན། ད་གཅིག་དགེ་འདུན་ཆོས་འཕེལ་གྱིས་ཡང་དེ་སྒོ་མང་གྲྭ་ཚང་ང་བཞུགས། འབྲས་སྤུངས་ནས་ཡང་ཡིག་ཆ་གཅིག་ཁོང་རིགས་ཀྱི་ད་དཔལ་ལྡན་འདི་ནས་ད་དགེ་ལུགས་པའི་དེ་ཡིག་ཆ། དེའི་ནང་ནས་ཀྱང་ཅིག་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ། དེའི་ནང་ནས་ཀྱང་དབུ་མ་ཕྱི་རབས་པའི་ཅིག་བཞེད་ཚུལ་ལ་སོགས་པ་ཁས་མ་བླངས་ད་དགག་པ་མང་པོ་བཏང་། དེ་མོ་ཡིན་གྱི་རུང་ད་ནི་དེ་ནས་དགེ་བཤེས་ཆ་གི་ནང་དགེ་འདུན་ཆོས་འཕེལ་ལ་ཅིག་ལྟ་ཚུལ་འདྲ་བོ་མི་ཡག་འོ་ད་དེ་མོ་གི་རྒྱུ་མཚན་གི་དགེ་འདུན་ཆོས་འཕེལ་ཅིག་འདུག་རྒྱུ་སྟབས་མ་བདེ་བའི་དེ་མོ་གི་རྣམ་པ་ཡང་བྱུང་ནི་རེད་ཟེར། ད་རྒྱུ་རྐྱེན་གཅིག་དེ་དེ་ཡིན་གྱི་རེད་ཟེར། ད་གཙོ་བོ་ཁོ་ཚང་གི་ཅིག་ཀུན་མཁྱེན་གི་ཡིག་ཆ་འདྲ་འདི་ཚོ་ཁས་མི་ལེན་པའི་རྒྱུ་མཚན། དེ་ནས་དཔེར་ན་དགེ་བཤེས་ཆ་ག་ད་ཕན་ཚུན་རྩོད་པ་བརྒྱབ་ན་ཡང་ནམ་རྒྱུན་གྱི་ཁིར་ཚང་གི་འཛིན་མཚམས་འདྲ་བོ་གསར་བ་གསར་རྐྱང་ཡིན་དགོས་རེད། ལྷག་ཏུ་ཅིག་དཔེར་ན་ཐ་སྙད་ཚད་གྲུབ་འདྲ་བོ་དགག་དགོས་ནི་འདྲ་འདྲ། ད་ཐ་སྙད་ཚད་གྲུབ་མ་ཡིན་པར་བྱེད་དགོས་ནི་འདྲ་བོ། དེ་མོ་གི་ཅིག་གྲྭ་སའི་བྱེད་སྟངས་དང་མི་མཐུན་པ་ཏག་ཏག་ཕལ་ཆེར་གཞུང་གི་འཛིན་མཚམས་ཀྱི་སྟེང་ནས་ཡིན་ན། གཞུང་གི་དཀའ་གནད་ཀྱི་སྟེང་ནས་ཡིན་ན། དེ་མོ་རྐྱང་རྐྱང་གསུང་དགོས་ཚར། ད་དེ་མོ་གི་དབང་གིས་གཅིག་ནས་གཅིག་ལྟ་བ་མ་མཐུན་ཟེར་དགོས་ན་འདྲ་གི། གཉིས་ནས་སྤྱོད་པ་མ་མཐུན་ཟེར་དགོས་ན་འདྲ་གི། དེ་མོ་གི་དབང་གིས་ད་དགེ་འདུན་ཆོས་འཕེལ་འབྲས་སྤུངས་དགོན་པ་གི་ནང་ནས་ཕེབས་འགྱོ་རྒྱུ་གི་རྒྱུ་རྐྱེན་གཙོ་བོ་དེ་རེད་ཟེར། ད་ལྟར་གི་བཤད་ཡོད་པ་རེད། ད་དེ་ནས་གཙོ་བོ་གང་རེད་ཟེར་ན། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་འབྲས་སྤུངས་ན་ད་བཞུགས་དུས། ད་རྒྱ་གར་གྱི་པཎྜི་ཏ་རཱ་ཧུ་ལ་ཟེར་གྱི་དེ་འདྲའི་མཁས་པ་ཆེན་པོ་ཟིག་ད་ཕེབས་འོང་བ་རེད། ད་འདི་རྒྱ་གར་གྱི་པཎྜི་ཏ་རཱ་ཧུ་ལ་ཟེར་གྱི་འདི་གཙོ་བོ་ནང་བསྟན་གྱི་རིག་གཞུང་ལ་ཧ་ལས་པ་ད་མཁས་ནས་དེ་མོ་ཟིག་རེད། སྤྱིར་བཏང་གི་པཎྜི་ཏ་རཱ་ཧུ་ལ་ཟེར་གྱི་འདི་དཔེར་ན་སྐད་ཡིག་འདྲ་ཟིག་ན་སྐད་རིགས་མི་འདྲ་བ་30་ཡར་མར་ཟིག་ད་གོང་གི་མཁྱེན་དགོས་ས། རྒྱ་གར་གྱི་སྐད། དབྱིན་ཇིའི་སྐད་ལ་སོགས་པའི་སྐད་རིགས་མི་འདྲ་བ་30་ཡར་མར་ཟིག་མཁྱེན་དགོས་དོན་དེ་མོ་ཟིག་བོད་སྐད་འདྲ་ཟིག་ག་ཡིན་ནའང་དཔེར་ན་ཨ་ཅེ་བོད་ཀྱི་བྱིས་པ་ལོ་7་ཙམ་ཟིག་གི་ད་བོད་སྐད་ཤེས་རྒྱུ་གི་ཆུ་ཚད་དེ། ད་པཎྜི་ཏ་རཱ་ཧུ་ལ་དེ་མོ་གི་བོད་སྐད་ཀྱི་ཆུ་ཚད་ཤེས་གི་ཟེར། ད་བོད་སྐད་དེ་མོ་ཟིག་ཤེས་གི་ཡོད་གི་ཟེར། བྱིས་པ་ལོ་7་ཅན་ཟིག་གི་ཤེས་རྒྱུ་ལྟ་བུ་ཟིག་འོ་དེ་ནས་ད་ཁོང་གི་བོད་སྐད་ཀྱང་དེ་མོ་ཟིག་མཁྱེན་གི་ཡོད་ས་རེད། ད་ནི་ཡིག་རིགས་འདྲ་ཟིག་ན་ཡིག་རིགས་མི་འདྲ་བ་ད་10་ལྷག་ཟིག་ ཨོ་བཅུ་ལྷག་ཟིག་མཁྱེན་གོ་ནི་དེ་མོ་གི་པཎྜི་ཏ་ཟིག་རེད། ཁོང་བོད་ཡུལ་ར་ཡོང་རྒྱུ་གི་རྒྱུ་རྐྱེན་གཙོ་བོ་ཆི་ཟིག་རེད་ཟེར་ན། ད་རྒྱ་གར་འདྲ་ཟིག་ན་སངས་རྒྱས་ཀྱི་བསྟན་པ་ཐོག་དང་པོ་འབྱུང་ས་གི་གནས་གཞི་རྒྱ་གར་འཕགས་པའི་ཡུལ་རེད་མོ། སངས་རྒྱས་ཤཱཀྱ་ཐུབ་པ་བྱོན་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ས་གི་གནས་གཞི་དེ་རྒྱ་གར་འཕགས་པའི་ཡུལ་རེད། ཡིན་ན་ཡང་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ད་རིམ་གྱིས་རིམ་གྱིས་ད་རྒྱ་གར་གྱི་དཔེ་བཞག་ནས་ན། དཔལ་ནཱ་ལེནྡྲའི་གཙུག་ལག་དང་བི་ཀྲ་མ་ལ་ཤཱི་ལའི་གཙུག་ལག་ཁང་གཉིས་པོ་ལྟ་བུ་གི་དེ་འདྲའི་གི་སངས་རྒྱས་བསྟན་པའི་གནས་གཞི་ཆེན་པོ་དག་ལ་ཕྱི་རོལ་མུ་སྟེགས་པའི་དགྲ་བྱུང་ནས། ད་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་འཕགས་པའི་ཡུལ་ནས་ནུབ་སོང་བ་རེད། ད་ཕལ་ཆེར་དེ་ནས་དེ་གི་མིང་གི་ལྷག་མ་ཙམ་དུ་ཤེས་བཞག་པ་རེད། གཙོ་བོ་ཅིག་གཙུག་ལག་ཁང་དང་ནི་དེ་ནས་ཅིག་བཀའ་བསྟན་བཅོས་ལ་སོགས་པའི་ཅིག་མ་དཔེ་འདི་ཚོ་ད་རྒྱ་གར་ནས་མར་ར་ནུབ། དེ་ཆེན་པོ་ཟིག་རྒྱ་གར་ན་མ་ཡོད་ད། ད་མ་ཡོད་དུས་པཎྜི་ཏ་རཱ་ཧུ་ལ་གིས་བོད་གངས་རིའི་ལྗོངས་ན་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་བཀའ་བསྟན་བཅོས་འདི་ཚོ་ཡག་པོ་ཡོད་ནོ་དགོངས། ད་བོད་ཡུལ་ལ་ཡོང་གི་རུང་། ད་ནི་བོད་ཡིག་གི་སྟེང་གི་ནང་བསྟན་བཀའ་བསྟན་བཅོས་འདི་ཚོ་དེ་ནི་རྒྱ་གར་ལེགས་སྦྱར་གྱི་སྐད་ད་ཧར་བསྒྱུར་ད་རྒྱ་གར་ཡར་ར་གདན་འདྲེན་ནས་ཀྱི་བོ། དེའི་འཆར་གཞི་དེའི་རེ་བ་དེའི་སྟེང་ནས་ད་བོད་ཡུལ་ལ་ཐོན་འོང་ནོ་དེ་མོ་ཟིག་རེད། ད་ནི་དགེ་འདུན་ཆོས་འཕེལ་འདྲ་ཟིག་མཚོན་ན་སྐབས་དེ་དུས་གཙོ་བོ་ནང་བསྟན་གྱི་དཔེ་ཆ་ལ་ཧ་ལས་པ་མཁས་ནས་ད་མཁས་པ་ཕུལ་དུ་ཕྱིན་པ་དེ་མོ་ཟིག་ཡིན་ནི་མ་ཚད། ཁིར་ཚང་གི་གཙོ་བོ་ལེགས་སྦྱར་གྱི་སྐད་དང་ལེགས་སྦྱར་གྱི་སྐད་སྦྱང་འདོད་ཡོད་པ་དང་གཅིག་འོ་དེ་ནས་རྒྱ་གར་འཕགས་པའི་ཡུལ་ར་དེ་ནས་ད་རྒྱུས་ལོན་བྱེད་འདོད་ཡོད་པ་དང་གཉིས། དེ་མོ་གི་དེ་ནས་ད་རེ་བ་ཡོད། རྒྱ་གར་ལ་སོང་ད་རྒྱ་གར་ནས་ཡང་ཅིག་རྒྱ་གཞུང་གི་མ་དཔེ་ལེགས་སྦྱར་གྱི་སྐད་སྟེང་ན་ཡོད་ནོ་སར་བོད་སྐད་ད་བསྒྱུར་འདོད་གི་དེ་མོ་གི་ཐུགས་འདུན་ཡོད་དུས། ད་ཐུགས་འདུན་གཅིག་ཅན་དེ་འདྲ་གི་མཁས་པ་ལགས་འདི་པཎྜི་ཏ་རཱ་ཧུ་ལ་ཟེར་གྱི་བོ་དེ་ཉིན་ཞིག་ད་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་ཁྱིམ་ན་ད་ཅིག་བོད་ཀྱི་སྐུ་དྲག་ཚོ་ངོ་སྤྲོད་མཚམས་སྦྱོར་འདྲ་བོ་ཡིན་ནི་ཡིན་ས་རེད། ད་དགེ་བཤེས་ཤེས་རབ་རྒྱ་མཚོ་ཚང་གི་གཟིམ་ཁང་གི་ནང་ནས་ད་དགེ་འདུན་ཆོས་འཕེལ་ད་ཁོང་རྣམ་པ་གཉིས་མཇལ་འཕྲད་བྱུང་ནི་རེད། ད་སྐབས་དེ་དུས་འདྲ་ཟིག་ཡིན་ན་པཎྜི་ཏ་རཱ་ཧུ་ལ་གིས་དགེ་འདུན་ཆོས་འཕེལ་ར་ད་ཁྱོད་དངོས་གནས་རྒྱ་གར་འཕགས་པའི་ཡུལ་ར་འགྲོ། ད་ནི་དེ་གི་ཅིག་ལེགས་སྦྱར་གི་སྐད་སྦྱང་དེ་མོ་གི་དེ་ནི་སྦྱང་འདོད་ཡོད་ན་ད་ཁོ་དང་མཉམ་དུ་འགྲོ། ད་ཁོ་ཡང་ཅིག་བོད་ཡུལ་ནས་རྒྱ་དཔེ་མང་པོ་འཚོལ་གྲོགས་སོགས་ལ་ཕན་ཐོགས་ཡོད་གི། ཁྱོད་རང་ཡང་རྒྱ་གར་ལ་སོང་ནས་ལེགས་སྦྱར་གི་སྐད་ཡག་པོ་དེ་ནི་ད་སློབ་སྦྱོང་བྱས་ན་འགྲིག་གི་རེད། ཁོ་འདྲ་ཟིག་ན་ལེགས་སྦྱར་གི་སྐད་ཡག་པོ་ཤེས་ཡོད་ནི་རེད། དེ་ཡིན་ན་ཨ་གཉིས་མཉམ་དུ་རྒྱ་གར་སོང་ན་ཁོ་རྒྱ་གར་ལ་ཆ་རྒྱུས་ཡོད་གི། ཁྱོད་བོད་ཡུལ་ནས་མཁས་པ་ཆེན་པོ་ཡིན་དུས་ཨ་གཉིས་ཕན་ཚུན་ལ་རོགས་རམ་ཐུབ་གི་ཟེར། ད་པཎྜི་ཏ་རཱ་ཧུ་ལ་གིས་དེ་འདྲ་བཤད་ནི་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་མཚོན་ན་སྐད་ཆ་དེ་ཧ་ལས་པ་ད་སྐད་ཆ་སྙན་མོ། འོ་དེ་མོ་རེད། དགེ་འདུན་ཆོས་འཕེལ་གི་ཐུགས་འདོད་དང་མཐུན་ནི་ཟིག་རེད། རྒྱུ་མཚན་ཆི་ག་ཟེར་ན་དགེ་འདུན་ཆོས་འཕེལ་རྒྱ་གར་ལ་ད་འགྲོ་འདོད་ཡོད་གི། རྒྱ་གར་ལ་རྒྱུས་ལོན་མང་པོ་ཟིག་ཡིན་འདོད་ཡོད་གི། སློབ་སྦྱོང་མང་པོ་ཟིག་བྱེད་འདོད་ཡོད་གི། ད་ཡིན་ན་ཡང་གཙོ་བོ་དེ་ནི་ད་དཔལ་འབྱོར་གི་ཆ་རྐྱེན་ཧ་ལས་པ་ཞན་གི་མོ། དེ་ན་པཎྜི་ཏ་རཱ་ཧུ་ལ་ཧ་ལས་པ་ད་ཕྱུག་པོ་དཔལ་འབྱོར་ཡོད་ས། སྒོར་མོ་ཡོད་ས། གསེར་འདི་མོ་ཡོད་ས་ཟིག་རེད། དཔལ་འབྱོར་ཡོད་ས་ཟིག་རེད། ད་དགེ་འདུན་ཆོས་འཕེལ་ཁིར་ཚང་གི་སོང་བ་ཀ་པཎྜི་ཏ་རཱ་ཧུ་ལ་དང་མཉམ་དུ་སོང་ན་ད་སྒོར་མོ་དང་གསེར་མང་པོ་ཡོད་གི། དེ་ནས་ད་དཔལ་འབྱོར་ར་དཀའ་ཁག་གོ་མེད་གི་ཟེར་དེ་མོ་བཤད་ད་གོ་མོ། འོ་དེ་མོ་རེད། དེ་ན་ད་རང་དེ་མི་ཚིག་གི་པཎྜི་ཏ་རཱ་ཧུ་ལ་ཧ་ལས་པ་མཁས་པ་ཆེན་པོ་ལེགས་སྦྱར་གི་སྐད་ཡང་མཁྱེན་ནི་དེ་མོ་ཟིག་རེད། དེ་ན་དགེ་འདུན་ཆོས་འཕེལ་གི་སློབ་སྦྱོང་ཡང་ཡེད་ཆོག་གི། དེ་མོ་ཟིག་གི་རྒྱུ་མཚན་གི་ད་དགེ་འདུན་ཆོས་འཕེལ་ལ་ད་སྟབས་ཀ་ར་ཧ་ཅང་འགྲིག་གི། འོ་དེ་མོ་ཟིག་གི་རྒྱུ་མཚན་གི་ད་དགེ་འདུན་ཆོས་འཕེལ་རྒྱ་གར་ལ་འགྲོ་རྒྱུ་བོ་དེ་ནས་ཐག་བཅད་པ་རེད་ཟེར། ད་རྒྱ་གར་ལ་འགྲོ་བའི་རྒྱུ་རྐྱེན་འདྲ་བོ་དེ་མོ་ཟིག་རེད། ད་སྤྱིར་ན་དགེ་འདུན་ཆོས་འཕེལ་རྒྱ་གར་ལ་འགྲོ་རྒྱུ་གི་ཐུགས་འདུན་འདི། སྐབས་དེ་དུས་པཎྜི་ཏ་རཱ་ཧུ་ལ་དང་འཕྲད་ནས་གསར་དུ་བྱུང་བ་ཟིག་མ་རེད། ཁིར་ཚང་བླ་བྲང་ན་ཡོད་དུས་གི་ཁོ་ཐོག་དང་པོ་རྒྱ་གར་ར་སོང་། དེ་ནས་ད་འོ་དེ་གི་ད་ཐོག་དང་པོ་ལྷ་ས་ལ་སོང་། དེ་ནས་རྒྱ་གར་ར་འགྲོ་རྒྱུ་གི་ཐུགས་འདུན་ཡོད་ཟེར། ད་རང་ཁིར་ཚང་གི་གསུང་བ་གོ་མོ། དེ་གི་ད་ཁོང་ཆུང་ངུའི་དུས་ནས་ཅིག་ལེགས་སྦྱར་གི་སྐད་དང་དབྱིན་ཇིའི་ཏོག་ཙམ་རེ་སྦྱང་རྒྱུ་གི་འདུན་པ་ཡོད་དེ་མོ་གསུང་བ་ག་འོ་ད་དེས་ན་ཁིར་ཚང་གི་ཆུང་དུས་ཀྱི་རེ་བ་འདྲ་བོ་ཕལ་ཆེར་མངོན་དུ་གྱུར་ནི་རེད་ནི། དེ་དེ་མོ་བྱས་ནས་པཎྜི་ཏ་རཱ་ཧུ་ལ་དང་མཉམ་དུ་ད་རྒྱ་གར་ལ་འགྲོ་རྒྱུ་གི་སྟ་གོན་མཛད་པ་རེད། ད་དེ་ནས་ད་ངས་གོང་དུ་པར་རིས་ཟིག་བཏང་ཡོད་པ་དེ། ད་རྒྱ་གར་གྱི་པཎྜི་ཏ་རཱ་ཧུ་ལ་ཟེར་རྒྱུ་བོ་ད་དེ་ཚང་གི་སྐུ་པར་ཟིག་རེད། ད་ཚང་མ་གིས་ཤེས་ཤེས་གི། ད་འོན་ཀྱང་ད་ངས་འདིའི་ནང་དུ་ཡང་ཅིག་དེ་ནས་བསྐུར་བ་དེ་མོ་ཟིག་ཡིན། དེ་ནས་ད་དགེ་འདུན་ཆོས་འཕེལ་དང་པཎྜི་ཏ་རཱ་ཧུ་ལ་རྣམ་པ་གཉིས་ཀ་ད་ཅིག་འཕན་པོ་དང་འཕན་ཡུལ་དང་དེ་ནས་ཅིག་རྒྱལ་ལྷ་ཁང་རབ་འབྲིང་ལ་སོགས་པ་སོང་གི་རུང་དང་། ད་དེ་ནས་དཔེ་རྙིང་དང་རྡོ་རིང་དེ་མོ་ཆ་ག་ཞིབ་འཇུག་ཡིན། དེ་ནས་ཅིག་དེ་སོང་ན་ད་བོད་ཀྱི་ཆོས་དཔེ་ཟེར་གོ་ག་བཀའ་བསྟན་བཅོས་ཀྱི་དེ་ནས་དཔེ་ཆ་རྙིང་བ་ཡོད་ནི་སོགས་ལ་གཟིགས། འོ་དེ་མོ་ཞིག་དེ་ནས་པཎྜི་ཏ་རཱ་ཧུ་ལ་དང་དགེ་འདུན་ཆོས་འཕེལ་རྣམ་པ་གཉིས་ཀྱིས་དེ་སོ་སོ་གི་དཀར་ཆག་བསྒྲིགས་ཀྱི་དང་། དེ་ནས་ད་རུང་ཁོང་རྣམ་པ་གཉིས་ཀ་ལ་ད་རོགས་པ་གཞན་པ་གཅིག་ཡོད་ས་རེད། དེ་དེ་ནས་དཔེ་རྙིང་དེ་དག་ཚོ་དང་འདྲ་པར་བླངས་པར་བརྒྱབ་ནས་དེ་མོ་ཞིག་ད་རིམ་གྱིས་ས་ཆ་སོ་སོ་བོད་ཡུལ་གྱི་དགོན་སྡེ་སོ་སོ་ལ་སོང་དེ་མོ་བྱས་ནི་རེད། དེ་ནས་ཁོང་རྣམ་པ་གཉིས་ཀ་ད་འདི་འཕན་ཡུལ་རབ་འབྲིང་སོགས་ལ་སོང་ནས་དེ་དག་གི་དཔེ་རྙིང་ གཟིགས་ཚར་བའི་རྗེས་སུ་སླར་ཡང་ལྷ་ས་ལ་ཡོང་ནས་དེ་ནས་ད་སྐབས་དེ་དུས་གི་དཔེར་ན་བཞག་ན་བོད་ཟླ་7་པ་ཡར་མར་ཙམ་ཟིག་ལ་ད་ཡར་འབྲོག་བརྒྱུད་དེ་ཁྱེར་འོང་དེ་ནས་རྒྱལ་རྩེ་དང་ཕུ་ཁང་བཀྲ་ཤིས་ལྷུན་པོ། ཞྭ་ལུ་དགོན་པ་ངོར་ཨེ་དབང་མཆོད་རྟེན་ས་སྐྱ་སོགས་དེ་མོ་གི་ད་དགོན་སྡེ་སོ་སོ་བརྒྱུད་ནས་དགོན་སྡེ་དེ་དག་གི་ནང་ནས་དེ་ནས་ཤིང་ཏཱ་ལའི་ལོ་མ་ལ་བྲིས་བཞག་ནས་རྒྱ་དཔེ་ན་རྒྱ་གར་ནས་མར་ར་ལེགས་སྦྱར་གི་སྐད་ཀྱི་སྟེང་བྲིས་བཞག་ནས་ཆ་བོ་ཡར་ཁྱེར་འོང་ནོ། དེའི་རྒྱ་དཔེ་དེ་དག་སོ་དེ་ནས་དེ་གི་མཇལ། མཇལ་ནས་མི་ཚད་དེ་དག་པར་དུ་བླངས་རྒྱུ་དང་དཀར་ཆག་སྒྲིག་རྒྱུ་དེ་མོ་བྱས། དེ་མོ་ཡིན་ནི་རིམ་གྱིས་རིམ་གྱིས། ད་གི་ད་ཆི་ཟིག་ཟེར་ན་ས་སྐྱ་ནས་ཡར་ལྷོ་ངོས་ཀྱི་དཔེར་ན་རྨ་བྱ་བརྒྱུད་དེ། ད་རིམ་པས་དེ་གི་ཨ་ཆི་དྲང་སོ་ཡུལ་ཟེར་རྒྱུ་བོ་དེ་ནས་དིང་རི་ལ་སོགས་བརྒྱུད་ནས་རིམ་གྱིས་བལ་ཡུལ་གི་ས་ཆ་ལ་ད་ཡར་ཕེབས་སོང་བ་རེད་ཟེར། དགེ་འདུན་ཆོས་འཕེལ་དང་ཁིར་རྣམ་པ་གཉིས་ཀ་ད་ཡར་རྒྱ་གར་འགྲོ་ནི་རེད་མོ། ད་དེ་ནས་ཡར་འོ་དེ་གི་རིམ་གྱིས་དེ་གི་བལ་པོའི་ས་ཆ་ལ་ཕེབས་ནི་རེད། ད་བལ་པོའི་ས་ཆ་ལ་ཕེབས་ནས་ཆི་ཟིག་རེད་ཟེར་ན། ད་བལ་པོའི་ས་ཆ་ན། ད་བལ་ཡུལ་ར་ཕེབས་ནས། ད་བལ་ཡུལ་མཆོད་རྟེན་ཙོགས་ལ་ཁིར་རྣམ་པ་གཉིས་ཀྱིས་ད་མཇལ་སྐོར་བྱས་ཟེར་གོ་ག། མཇལ་སྐོར་དང་དེ་ནས་ད་ཅིག་རྒྱུས་ལོན་འདྲ་བོ་དེ་མོ་བྱས་ནས། ད་བལ་ཡུལ་ནས་ཅིག་གནས་སྐབས་དེ་ནས་བསྡད་དེ་དེ་མོ་བྱས་ནས། ད་ནི་བལ་ཡུལ་ནས་བསྡད་དེ་ད་བལ་ཡུལ་རྒྱལ་པོ་དེ་ནས་ད་བལ་ཡུལ་གྱི་རྒྱལ་པོ་དབུ་བླ་ད་བླ་མ་གསེར་འགྱུར། ཡང་ན་དེ་གི་པཎྜི་ཏ་དེ་ནས་ཧེ་མ་ར་ཛ་དེ་ཟེར་གོ་གི་ད། ཁོང་དེ་ནས་དེ་འདྲའི་ཨ་ཅིག་གི་ལོ་རྒྱུས་ཀྱི་ནང་ན་དེ་གི་ད་གཞོན་ནུ་མ་ལེན་གྱི་དེ་གི་ད་ལོ་རྒྱུས་རྩོམ་པ་པོ་མུ་སྟེགས་པའི་པཎྜི་ཏ་ཟིག་ག་ཧེ་མ་ར་ཛ་ཟེར་གྱི་ཟིག་མོ། ལོ་73་པ། འོ་ད་དེའི་སྐབས་འདི་ན་སོང་ནས་ད་དེ་སང་གི་འདི་ལེགས་སྦྱར་གྱི་སྐད་ཀྱི་སྟེང་ན་ཡོད་ནི་ཚད་མ་རྣམ་འགྲེལ་ཟིག་ད་དཔེ་ཁ་མི་ཚང་ན་དེ་འདྲ་ཟིག་ད་ཁོང་གི་ཡོད་ཟིག། ད་དེའི་བལ་པོའི་རྒྱལ་པོ་དེ་གི་བླ་མ་གསེར་འགྱུར་དེ་ལ། ད་ཡོད་དུས་ད་པཎྜི་ཏ་ཧེ་མ་ར་ཛ་ཡང་ཟེར་ཏེ། ད་དེ་སང་ཚད་མ་རྣམ་འགྲེལ་གི་དེ་ནས་དཔེ་ཆ་ཟིག་ཡོད་དུས་ད་དགེ་འདུན་ཆོས་འཕེལ་གི་བོད་དཔེ་གི་སྟེང་གི་ཚད་མ་རྣམ་འགྲེལ་ལ་གཟིགས། དེ་ནས་པཎྜི་ཏ་ར་ཧུ་ལ་དང་པཎྜི་ཏ་ཧེ་མ་ར་ཛ་གཉིས་ཀྱིས་རྒྱ་དཔེ་གི་སྟེང་ནས་རྒྱ་གར་ལེགས་སྦྱར་གི་སྐད་ཀྱི་སྟེང་གི་ཚད་མ་རྣམ་འགྲེལ་ལ་གཟིགས་ནས་ད་ཁིར་རྣམ་པ་གཅིག་གིས་དེ་ཚད་མ་རྣམ་འགྲེལ་ཞུ་དག་ཡིན་ཟེར་གོ་ག། འོ་དེ་མོ་བྱས་ནས་ཡིག་སྒྱུར་མཛད་རྒྱུ་བོ་ད་ལྟ་དེའི་ལས་ཀ་དང་གནང་ནི་རེད། ད་དེའི་ད་ཚོད་ན་ཚད་མ་རྣམ་འགྲེལ་གི་ནང་ནས་ཅིག་ད་དཔེར་ན་ཅིག་ཤིང་ཏོག་གི་རིགས་དང་ཚད་མ་རྣམ་འགྲེལ་གི་ནང་ན་རྒྱ་ཤུག་ཟེར་གྱི་ཟིག་མོ། ད་རྒྱ་ཤུག་ལ་ནི་བརྟེན་རྒྱ་ཤུག་ལ་ནི་འཁར་གཞོང་བཞིན། ཨང་དོན་ལེའུ་གི་ནང་ན་རེད། རྒྱ་ཤུག་ལ་འཁར་གཞོང་བརྟེན་པའི་དེ་རྟེན་བརྟེན་པའི་ཤིང་འཛིན་རྟོག་པ་བྱ་ཟེར་ཟིག་ན་དེ་མོ་ཟིག་ད་དེའི་ད་ལྟ་དོན་འདི་ད་དགེ་འདུན་ཆོས་འཕེལ་གི་རྒྱ་ཤུག་ཟེར་གྱི་བོ་ཆི་མོ་ཟིག་ཡིན་ན་བསམ་ནས་ད་དེ་ཞིབ་འཇུག་ཡིན། ད་ཞིབ་འཇུག་ཡིན་དུ་ནས་དེའི་རྒྱ་གར་གི་པཎྜི་ཏ་ཧེ་མ་ར་ཛ་གི་ད་ཉེ་དྲུང་ན་ད་རྒྱ་ཤུག་ཡོད་གི་ཟེར། ད་དེ་བལྟས་ཀྱི་རུང་དགེ་འདུན་ཆོས་འཕེལ་གི་རྒྱ་ཤུག་ཟེར་གྱི་དུ་དེ་ནས་གསར་དུ་ངོས་ཟིན་པ་རེད་ཟེར། ད་དེའི་ད་ཚོད་ན་རྒྱ་ཤུག་གཅིག་དེ་ལ་ཞིབ་འཇུག་ཡེད་ཀྱི་ཆེད་དུ་རྒྱ་གཞུང་མང་བོ་ཟིག་ལྷག་པར་དུ་ཅིག་དུ་ནས་ད་འདི་མདོ་སྡེ་དྲན་པ་ཉེར་བཞག་ཡིན་ན་ཕལ་ཆེར་ཡིན་གོ། དེ་མོ་གི་དུ་ནས་ད་དེ་བཀའ་དང་བསྟན་བཅོས་མང་པོ་ཟིག་གི་སྒྲུབ་བྱེད་དྲངས་ཀྱི་རུང་ད་ཅིག་ཤིང་ཏོག་གི་ནང་ནས་རྒྱ་ཤུག་ཟེར་གྱི་བོ་དུ་ངོས་འཛིན་མཛད་དེ། དེ་ཡན་ཆོད་ན་བོད་གི་མཁས་པ་ཚོས་རྒྱ་ཤུག་ཟེར་དུས་ཅིག་ཤུག་ཐོག་ག་ངོས་བཟུང་ཤུག་པ་གི་མགོ་ན་སྐྱེ་བོ་ནས་མུ་ཏིག་ལྟ་བུ་གི་ཆུང་ཆུང་ཟིག་གོ་ཅོ་དུ་རྒྱ་ཤུག་རེད་ཟིག་འདྲི་ད་ད་ལྟ་མ་ཡིན་ཟིག་ཟེར། ད་རྒྱ་གར་སྐད་ལ་དེའི་རྒྱ་ཤུག་ཟེར་རྒྱུ་བོ་ཤིང་ཏོག་མ་དེ་དེ་ངོས་འཛིན་ག་གི་ཟེར། ད་ལྟ་དེའི་མཚོན་པའི་ཤིང་ཏོག་གི་རིགས་འདྲ་འདྲ་དེ་མོ་མང་པོ་ཟིག་ལ་དགེ་འདུན་ཆོས་འཕེལ་གི་ཞིབ་འཇུག་ཡོད་རེད། སྤྱིར་ན་ངས་འདི་བཤད་རྒྱུ་པོ་ཅི་འདི་ན་དགེ་འདུན་ཆོས་འཕེལ་གི་ཞིབ་འཇུག་ཟེར་རྒྱུ་དེ་དངོས་གནས་ད་ཕྱོགས་སུ་མ་ལྷུང་བ་ཧ་ལས་པ་ཟིག་རེད། ཅིག་ཆུང་ས་ཟིག་ནས་དཔེར་ན་ཤིང་གི་རྒྱ་ཤུག་ལྟ་བུ་ཟིག་ག་ཞིབ་འཇུག་ཡིན་ན་དེ་ཡང་དངོས་ཡོད་ཀྱི་ཅིག་དོན་དག་མང་བོ་ཟིག་དང་ལྷག་པར་དུ་ཅིག་བཀའ་བསྟན་བཅོས་མང་བོ་ཟིག་གི་སྒྲུབ་བྱེད་དྲངས་ཞིབ་འཇུག་ཡིན། ཁིར་ག་ཞིབ་འཇུག་ཡིན་ནོ། ཆི་ཟིག་གོ་འགྲོ་ཕུ་ཐག་ཆོད་པ་སྒྲོ་འདོགས་ཆོད་ནི་ཟིག་ཡིན་ད་ཞིབ་འཇུག་ཡེད་གོ་ནོ་དེ་མོ་ཟིག་རེད། ཡང་ཅིག་ཕྱོགས་རྒྱག་ཙམ་ཟིག་མ་ཡིན་པར། དེ་མོ་ཡིན་ད་ནི་དེ་ནི་ཚད་མ་རྣམ་འགྲེལ་གི་སྟེང་ནས་ཁོང་རྣམ་པ་ཅིག་གིས་ད་ལས་པ་བགྲོ་གླེང་མང་པོ་མཛད་ཟིག་ད་སྐབས་དེ་དུས་ན་བལ་པོའི་རྒྱལ་པོ་གི་བླ་མ་པཎྜི་ཏ་ཧེ་མ་ར་ཛ་འདྲ་ཟིག་གི་བསམ་བློ་བཏང་ན་ད་དགེ་འདུན་ཆོས་འཕེལ་དེ་རང་ད་ལོ་ཙཱ་བ་འདི་པཎྜི་ཏ་ར་ཧུ་ལ་གི་གཡོག་པོ་ལྟ་བུ་ཟིག་རེད་བསམ་ཟིག་ད་ལྟ་ན་ཆི་ཟིག་རེད་ཟེར་ན། པཎྜི་ཏའི་གཡོག་པོ་འདི་འདྲའི་མི་ཕལ་བ་ཟིག་ཡང་ན་འདི་མོའི་དེ་ནས་རིག་གནས་ཆུ་ཚད་མཐོན་པོ་འདི་མོ་མཁས་པ་ཟིག་ཡིན་ན་ད་བོད་གངས་རིའི་ལྗོངས་ན་དེ་ནས་པཎྜི་ཏ་གི་ཆི་ཟིག་ཡིན་ན་གཡོག་པོ་མ་ཡིན་ནས་ཅིག་བླ་ཆེན་དཔོན་ཆེན་ལྷག་པར་དུ་ཅིག་མཁས་པ་པཎྜི་ཏ་དེ་མོ་ཡོད་ཀྱི་ར་དེ་སོགས་ད་དེ་བས་ཀྱང་མཁས་རྒྱུ་རེད་བསམ་ནས་ད་དགེ་འདུན་ཆོས་འཕེལ་གི་རྣམ་དཔྱོད་དགེ་འདུན་ཆོས་འཕེལ་གི་མཁྱེན་རྒྱ་ལ་དེ་ནས་པཎྜི་ཏ་ཧེ་མ་ར་ཛ་གི་ཡང་ཧ་ལས་པ་བསྟོད་བསྔགས་མཛད་ནས་དངོས་གནས། དེ་རིང་ཁ་སང་གི་དུས་སྐབས་ན་བོད་གངས་རིའི་ལྗོངས་ན་འདི་འདྲའི་ལེགས་སྦྱར་གྱི་སྐད་དང་ན་འདི་འདྲའི་དེ་ནས་ནང་བསྟན་གྱི་དཔེ་ཆ་ལྷག་ཏུ་ཚད་མའི་དེ་ནས་རིགས་ལམ་གྱི་དཀའ་གནད་ཚོ་ལ་མཁྱེན་རྒྱ་ཡངས་ན་འདི་འདྲ་ཡོད་ཀྱི་ད་ཧ་ཅང་ངོ་མཚར་ཆེ་ཟེར་ནས་ད་པཎྜི་ཏ་དེ་ཚང་གི་ཡང་དགེ་འདུན་ཆོས་འཕེལ་ལ་བསྟོད་བསྔགས་མཛད་དེ་མོ་བྱས་ནས་ད་ཁོང་རྣམ་པ་གཉིས་ཀ་ ད་དེ་མོ་བྱས་ནས་རིམ་གྱིས་དེ་ནས་དགེ་འདུན་ཆོས་འཕེལ་རྒྱ་གར་དུ་ད་ཕེབས་སོང་། ད་བལ་ཡུལ་ནས་དེ་འདྲའི་ཞིབ་འཇུག་རྒྱུས་ལོན། དེ་ནས་བལ་ཡུལ་གྱི་གནས་ཆེན་ཁག་ལ་མཇལ་སྐོར་དང་རྒྱུས་ལོན་ཞིབ་འཇུག་བྱས་ནས། དེ་ནས་རིམ་གྱིས་ད་རྒྱ་གར་འཕགས་པའི་ཡུལ་ལ་ཕེབས་སོང་བ་རེད། ད་རྒྱ་གར་འཕགས་པའི་ཡུལ་ལ་ཐོན་གི་ལོ་འདྲ་ཟིག་ན་དགེ་འདུན་ཆོས་འཕེལ་དགུང་ལོ་32་སུ་སོན་པ་རེད། ད་རང་ལོ་32་སུ་སོན་པ། རབ་བྱུང་16་པའི་ལྕགས་ཁྱི་ལོའི་དགུན་ཟླ་10་པའི་ནང་རྒྱ་གར་དུ་འབྱོར་ནི་རེད་ཟེར། ད་ཁིར་ཚང་གི་གསུང་བ་ཁོ་བོ་ཆུ་བོ་གངྒཱའི་དེ་ནས་ཆུ་ལ། ད་ཐོག་མར་ཁོང་གི་རང་ལོ་32་སུ་སོན་པ། དེ་ནས་ཤིང་ཕོ་ཁྱིའི་ལོ་ལ་གསར་དུ་ཆུ་བོ་གངྒཱ་སྣང་ནི་ཡིན། ཅི་རྒྱལ་ཁམས་རིག་པའི་སྐོར་རི་གཏམ་རྒྱུད་གསེར་ཐང་གི་དབུ་ན་མ་ར་དེ་གི་བཤད་དོ་གི་མོ། ད་ན་དགེ་འདུན་ཆོས་འཕེལ་དགུང་ལོ་32་སུ་སོན་པ། ཕྱི་ལོ་ཡིན་ན་ཕྱི་ལོ་1934་བོད་རབ་བྱུང་16་པའི་ཤིང་ཁྱི་ལོའི་དགུན་ཟླ་10་པའི་ནང་ང་ད་རྒྱ་གར་དུ་དེ་ནས་ཐོན་ནི་རེད། དེ་ནས་ད་དགུན་ཁ་དེའི་དེ་ནས་ལོ་ཧྲིལ་བོ་ཟེར་དགོས་ན་འདྲ་གི། ད་དགུན་ཟླ་ཧྲིལ་བོ་དགུན་གཅིག་དེ། དེ་ནས་ད་ཁིར་ཚང་དེ་ནས་ད་གྲོང་ཁྱེར་སྐྱ་ནར་ཟེར་ས་བོ་དེའི་ས་ཆ་དེ་ནས་ད་དགུན་གཅིག་ག་ཅིག་ད་འཇམ་ཅག་གི་བཞུགས་བཏང་། ད་དགེ་འདུན་ཆོས་འཕེལ་གི་དམིགས་བསལ་གི་ཅིག་མཁས་གྲགས་བཞག་བཏང་ན་འདྲ་འདྲ། དམིགས་བསལ་གི་གཏམ་རྒྱུད་མཛད་བཞག་པ་འདྲ་དེ་མོ་ཆེ་ཟིག་ཡོད་ས་མ་རེད། ད་གང་ལྟར་དེ་ན་བཞུགས་ནི་རེད། ཁིར་ཚང་གི་གསུང་རྒྱུ་བོ། དེ་ནས་སྤྲིན་མཚོ་དཀྱིལ་དུ་ལྷུང་བ་ལྟར་དུ་སྐྱོ་ཉམས་དང་བཅས་ཏེ་ཁོང་ད་འདི་གྲོང་ཁྱེར་སྐྱ་ནར་ནས་དགུན་གཅིག་ག་བཞུགས་ནི་ཡིན་དུ་གསུངས་ནི་རེད་མོ། ད་འོན་ཀྱང་ད་ཡིན་ནའང་སྐབས་དེ་དུས་ན་གྲོང་ཁྱེར་སྐྱ་ནར་གི་རྒྱ་གར་གི་དེ་ནས་ས་ཆ་དེ་ཚོ་གི་ཞིབ་ཁྱེད་ཚོ་གི་གནས་གི་ཆགས་ཚུལ་ལ་སོགས་པ་ལ་ཞིབ་འཇུག་རྒྱ་ཁྱབ་ཁྱབ་ཤེས་ཡོད་ཀྱི་རེད། ད་གང་ལྟར་དགུན་གཅིག་ག་གྲོང་ཁྱེར་སྐྱ་ནར་གྱི་བོ་ཟེར་ས་དེ་ན་བཞུགས་ནི་རེད། དེ་ནས་ད་1935་གི་ལོ་འདྲ་ཟིག་ག་ད་རྒྱ་གར་གི་འབྲས་ལྗོངས། དེ་ནས་ལྕགས་གོང་ཟེར་ས་གི་ས་ཆ་དེ་སླེབས་ནས། ད་དགེ་སློང་ཇི་ནོ་ར་སི་ཟེར་གྱི་ཟིག་གོ་ཀ། དགེ་སློང་ཟིག་ཇི་ནོ་ར་སི་ཟེར་གྱི་ཟིག་གོ། ད་ཁོང་རྣམ་པ་གཉིས་ཀ་ད་ནི་ཕན་ཚུན་ནམ་འཕྲད་དེ་ད། ད་འདི་འབྲས་ལྗོངས་གི་ས་ཆ་ནས་ནང་པའི་དགེ་སློང་ཇི་ནོ་ར་སི་ཟེར་ས་བོ་དེ་དང་རྣམ་པ་དེ་རྣམ་པ་གཉིས་ཀྱི་དང་འཕྲད་ནས། ད་ཕན་ཚུན་ན་དགེ་འདུན་ཆོས་འཕེལ་གི་དགེ་སློང་ཇི་ནོ་ར་སི་གི་མདུན་ནས་དབྱིན་ཇི་སྦྱངས། དགེ་སློང་ཇི་ནོ་ར་སི་གི་དགེ་འདུན་ཆོས་འཕེལ་གི་སྐུ་མདུན་ནས་བོད་ཡིག་བསླབ་ཀྱི་རུང་ད་དེ་མོ་བྱས་ནས་བཞུགས་ནི་རེད། དེ་ནས་ད་རུང་འབྲས་ལྗོངས་ཀྱི་ས་ཆ་དེ་ན་ཡེ་ཤུ་གི་ཆོས་པ་ཟིག་ཨ་མ་རྒན་མོ་ཟིག་ཡོད་ནི་ཟིག། ཨ་མ་རྒན་མོ་དེའི་མདུན་ནས་ཡང་དགེ་འདུན་ཆོས་འཕེལ་གིས་དབྱིན་ཇི་བསླབས། དབྱིན་ཇི་བསླབས་ནས་མ་ཚད་འཚོ་བའི་མཐུན་རྐྱེན་ཚང་མ་ཡང་ཨ་མ་རྒན་མོ་དེས་དགེ་འདུན་ཆོས་འཕེལ་མཐུན་རྐྱེན་ཡང་དེའི་ཨ་མ་རྒན་མོ་དེས་ད་སྦྱར། དེ་མོ་ཡིན་ནས་ད་འབྲས་ལྗོངས་ཀྱི་ས་ཆ་ནས་བཞུགས་པ་རེད། ད་རྗེས་སུ་དགེ་འདུན་ཆོས་འཕེལ་བོད་ཡུལ་ལ་སླེབས་ཀྱི་ད་ཚོད་ན་ཡང་ད་དངོས་གནས་ཨ་ནེ་ཨ་མ་རྒན་མོ་དེ་ཁོ་ཧ་ལས་པ་ད་དྲིན་ཆེན་པོ་ཡིན་ཟེར་ནས་འོ་ད་ནས་དེ་རག་སོང་དེ་རེད་ཟེར་འོ་ཀ། དེ་ནས་ད། ད་དེ་ནས་དགེ་འདུན་ཆོས་འཕེལ་གྱི་སྐབས་དེ་དུས་ན་ད་དགེ་སློང་ཇི་ནོ་ར་སི་ཟེར་རྒྱུ་དེ་ཚང་གི་ད་མཛད་བཞག་ནས་དེ་འདྲའི་ད་བོད་ཀྱི་སློབ་དེ་ཚང་གི་མཛད་བཞག་ནས་སློབ་གྲྭ་ཟིག་ཡོད་ས་རེད། ད་དེའི་སློབ་གྲྭ་དེའི་དགེ་རྒན་ཡང་བོད་ཡིག་གི་དགེ་རྒན་ཡང་མཛད་དེ་ད། མ་ཟད་འདི་བོད་ཡིག་གི་དགེ་རྒན་བྱས་པ་མ་ཟད་ད་འདི་བྱས་ནི་རེད། བོད་ཡིག་གི་བསླབ་དེབ་ཡང་དེ་ནས་ད་བསྒྲིགས་ད། དེའི་དེ་གི་ལས་ཀ་དེ་ད་བོད་ཡིག་གི་སྟེང་ནས་བསླབ་དེབ་དེ་སོགས་བསྒྲིགས་ནས་ད་ཆི་ཟིག་རེད་ཟེར་ནས་ན། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་སློབ་གྲྭ་དེ་དགེ་རྒན་ཡིན་དུས་འཚོ་བའི་མཐུན་རྐྱེན་ཚང་མ་ཡང་དགེ་སློང་ཇི་ནོ་ར་སི་གིས་གནང་དེ་མོ་ཡིན་ནི་རེད། དེ་ནས་ད་དགེ་འདུན་ཆོས་འཕེལ་སྐབས་དེ་དུས་ན་ཁིར་ཚང་ད་འདི་འབྲས་ལྗོངས་ནས་སློབ་གྲྭ་དེའི་ནང་ནས་ཡང་དུས་ཚོད་ངེས་ཅན་ཟིག་བཞུགས་དགོས་ས་རེད། དེ་ནས་དབྱིན་ཇིའི་ཨ་མ་རྒན་མོ་དེའི་ཟུར་ནས་ཡང་དབྱིན་ཇི་སྦྱངས་དུས་ཚོད་ངེས་ཅན་ཟིག་བཞུགས་དགོས་ས་རེད། དེ་ནས་ད་བྲག་ཡིབ་སྒྲོལ་མ་གཡང་འཛོམས་ཟེར་གྱི་ད་དེ་འདྲ་གི་ད་བུད་མེད་ཟིག་ཡོད་གི་མོ། དེའི་མདུན་ནས་ཡང་དེའི་དྲུང་ནས་ཡང་དགེ་འདུན་ཆོས་འཕེལ་ཡུན་རིང་དུ་བཞུགས་གི་དེ་མོ་ཞིག་ཡོད་ས་རེད། ད་སྐབས་དེ་དུས་ན་ས་ཆ་དེའི་མི་ཚོས་དགེ་འདུན་ཆོས་འཕེལ་ར་ཆི་ཟེར་ཡོད་གི་ཟེར་ན། ད་ཀླུ་འབུམ་ལྷ་རིས་པ་ཟེར། དགེ་འདུན་ཆོས་འཕེལ་གི་རི་མོ་ཧ་ལས་པ་ཡག་པོ་བྲིས་ནི་རི་མོ། འོ་རི་མོ་ཧ་ལས་པ་ཡག་པོ་བྲིས་ནི་དེའི་རྒྱུ་མཚན་གི་དགེ་འདུན་ཆོས་འཕེལ། ད་དགེ་འདུན་ཆོས་འཕེལ་ལ་ཀླུ་འབུམ་ལྷ་རིས་པ་ཟེར་ནས་ཁོང་ཚོས་མྱིང་དེ་མོ་ད་བཏགས་གོ་ནི་དེ་མོ་ཟིག་རེད། ད་དེའི་སྐབས་དེ་ན་དགེ་འདུན་ཆོས་འཕེལ་གི་གདམས་ངག་ཟེར་གོ་ན་འདྲ་གི་ད་སྙན་ངག་གི་ནང་ན་ཅིག་གདམས་ངག་ཟིག་ག་གང་ལ་བརྟེན་ན་བསླུ་བ་མ་མཆིས་པའི། སྐྱབས་གནས་རིན་ཆེན་གསུམ་གྱི་ཐུགས་རྗེའི་མཐུས། དོན་མེད་འཁོར་བའི་འཁྲུལ་སྣང་ཀུན་ཞི་ནས། བློ་སྣ་ཆོས་ལ་ཕྱོགས་པར་བྱིན་གྱིས་རློབས་ཟེར། ཤོ་ལོ་ཀ་13་ཅན་གྱི་གདམས་པ། དེ་ནས་ད་སྒྲོལ་མ་གཡང་འཛོམས་ཀྱི་བསྐུལ་ངོར་མཛད་པ་ཟེར་གྱི་ཟིག་འོ་མ་འཇུག་ཤིང་གི་ནང་ན་ད་དེ་ཡང་སྐབས་དེ་དུས་ན་བྲིས་ནི་དེ་མོ་ཟིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་འབྲས་ལྗོངས་ལྕགས་གོང་གི་ས་ཆ་ན་བཞུགས་ནི་རེད། པཎྜི་ཏ་དེ་ནས་ར་ཧུ་ལ་འདྲ་ཟེར་མཁན་ཡིན་ན། དེ་ནས་ཉི་ཧོང་དང་ཁོ་རེ་ཡ་ཨུ་རུ་སུ་སོགས་པ་ཕེབས་པའི་ཁྱེར་འོང་ད། ད་དེ་ན་ཕྱག་ལས་མཛད་གི་ཡོད་ས་རེད། དེ་ནས་ད་དགེ་འདུན་ཆོས་འཕེལ་གི་ཁིར་ཚང་གི་གྲོགས་པོ་ར་ཧུ་ལ་ལ་སྐབས་དེ་དུས་ན་འབྲས་ལྗོངས་ནས་ཡི་གེ་ཕྱག་འཕྲིན་ཚོགས་བསྐུར་ནོ་ད་དེ་ཕྱག་འཕྲིན་གི་ཡི་གེ་དེ་དག་ཀྱང་ད་ཡོད་ནི་རེད། ད་ཁ་རྩང་གི་ཁོས་དེ་ནས་འབྲི་རྒྱུ་ན་དབྱིན་ཇི་སྦྱངས་བསྡད་ཡོད་ཟེར། ཨ་མ་རྒན་མོ་དང་དེ་ནས་དགེ་སློང་དེ་ནས་ཅི་ནོ་ར་སི། དེ་ནས་ད་སྒྲོལ་མ་གཡང་འཛོམས་སོགས་ཀྱི་ཉེ་འགྲམ་དུ་བསྡད་ནས་ཁོས་དབྱིན་ཇི་སྦྱངས། ད་དེ་མོ་སོང་ནས་དགེ་འདུན་ཆོས་འཕེལ་གི་ཅིག་འདུག་སོང་ནི་གི་ལོ་རྒྱུས་ཕྱག་འཕྲིན་ཡང་དག་དབྱིན་ཇི་གི་སྟེང་ནས་བསྐུར་ནས། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གི་དབྱིན་ཇི་གི་ཆུ་ཚད་དེ་ཡང་ཧ་ལས་པ་མཐོན་པོ་འདྲ་བོ། འོ་དེ་མོ་འདྲ་ཡིན་ས་རེད། དེ་ནས་ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་འབྲས་ལྗོངས་སུ་བཞུགས་གི་ཐ་ཚོད་ན། ཕྱི་ལོ་གི་དབང་དུ་བྱས་ན་ཕྱི་ལོ་1936་གི་ལོ་ཡར་མར་ཟིག་ག་ད་དགེ་འདུན་ཆོས་འཕེལ་དང་དགེ་སློང་ཅི་ནོ་ར་སི་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས། ད་བོད་ཀྱི་བྱང་སེམས་སྤྱོད་འཇུག་ཆེན་མོ་གཅིག་གིས། ད་བྱང་སེམས་སྤྱོད་འཇུག་ཆེན་མོ་བོད་སྐད་ཀྱི་སྟེང་ན་ཡོད་ནོ་དེ་ད་དབྱིན་ཇི་གི་སྐད་ཀྱི་སྟེང་སྐབས་དེ་དུས་ན་བསྒྱུར་ནི་རེད། ད་དགེ་སློང་ཅི་ནོ་ར་སི་དང་ཁོ་གཉིས་ཀ་མཉམ་འབྲེལ་གྱི་སྒོ་ནས། ད་འདི་བྱང་སེམས་སྤྱོད་འཇུག་ཆེན་མོ་དེ་དབྱིན་ཇི་གི་སྟེང་བསྒྱུར་ནི་རེད། ད་དེ་བསམ་བློ་བཏང་ན་ཡང་དགེ་འདུན་ཆོས་འཕེལ་ཧ་ལས་པ་དབྱིན་ཇི་གི་ཆུ་ཚད་མཐོན་པོ་ཡིན་ས་རེད་ཡ། སྐབས་དེ་དུས་ན། དེ་མོ་ཞིག་ད་ཡིག་སྒྱུར་གྱི་ལས་ཀ་ཡང་ལས་ཐུབ་གོ་ནི་དེ་མོ་ཟིག་རེད། འོ་ལགས། ད་དེ་ལྟར་བྱས་ནས་དགེ་འདུན་ཆོས་འཕེལ་གྱི་ད་དབྱིན་ཇི་ལ་ཡང་ཧ་ལས་པ་འབྲས་ལྗོངས་ནས་སློབ་སྦྱོང་ཡུན་རིང་དུ་བྱས་དེ་མོ་ཡིན་ནི་རེད། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་མཆོག་ད་འབྲས་ལྗོངས་ནས་སུ་ར་ད་བཀའ་བློན་སྦུག་ཟེར་སའི་ས་ཆ་དེ་ཕེབས། དེ་ཕེབས་པའི་ཁྱེར་འོང་ད་ནི་དེ་ནས་བོད་ཀྱི་གསར་འགྱུར་མེ་ལོང་ཟེར་རྒྱུ་ཟིག་གོ་ཁ། ད་དེ་ཐོག་མར་དེ་ནས་གསར་གཏོད་མཛད་པ་པོ་དེའི་ལས་ཁུངས་དུ་ཐོག་མར་འཛུལ་མཁན་འདི་ད་ཁ་ནག་སྦ་བ་མཐར་ཕྱིན་ཟེར་རྒྱུ་ད་དེ་ཡིན་ག་གི། ད་ངས་འདི་ན་པར་རིས་ཟིག་བཏང་བ་ཅོ་ཨ་ཅེ་བོད་ཀྱི་གསར་འགྱུར་མེ་ལོང་གི་ལས་ཁུངས་དུ་གསར་དུ་འཛུལ་མཁན་དེ་རེད། དེ་ད་ཚོ་ན་རྒྱ་གར་ནས་ད་བོད་ཡུལ་གྱི་གནས་ཚུལ་གང་དང་གང་ཟིག་བྱུང་ནས་ན་ད་ལྟ་གསར་འགྱུར་གྱི་ལམ་སྤེལ་ས་གི་གསར་འགྱུར་མེ་ལོང་ཟེར་གྱི་འོང་ད་དེ་འདྲ་གི་ཅི་ཟེར་དགོས་ནོ་གསར་འགྱུར་གྱི་ཚགས་པར་དེ་མོ་ཟིག་སྤེལ་རྒྱུ་ཡོད་གི། དེའི་ཚགས་པར་དུ་ཐོག་མར་དུ་འཛུལ་མཁན་དེའི་དུ་གི་ལས་ཁུངས་དུ་ཐོག་མར་འཛུལ་མཁན་དུ་ད་ཁ་ནག་སྦ་བ་མཐར་ཕྱིན་ཟེར་རྒྱུ་འདི་ཡིན་གོ་གི། ད་འདིའི་ནང་ངས་པར་རིས་ཟིག་བཏང་བ་ནོ་དེ་རེད། ད་འདི་འདྲ་ཟིག་ན་ཧ་ལས་པ་བཀའ་དྲིན་ཆེན་པོ་དེ་འདྲ་སྐབས་དེ་དུས་ན། ད་བོད་ཀྱི་ཅིག་གནས་ཚུལ་མང་པོ་ཟིག་ཁོང་གི་ཕྱོགས་སོ་སོ་ལ་ཁྱབ་བསྒྲགས་ཡེད་གོ་ནི་དེ་འདྲ་གི་ད་ཧ་ལས་པ་འདི་བཀའ་དྲིན་ཆེན་པོ་ཅན་དེ་འདྲ་ཅིག་རེད་འདུག་ད་དེ་དང་དེ་ནས་དགེ་འདུན་ཆོས་འཕེལ་གཉིས་ཀ་བཀའ་བློན་སྦུག་ཟེར་སའི་ས་ཆ་དེ་ནས་མཇལ་འཕྲད་གནང་ནི་རེད། དེ་ནས་ད་དགེ་འདུན་ཆོས་འཕེལ་གྱིས་ཁོང་ང་ད་བོད་ཡིག་དང་ནི་དབྱིན་ཇི་གཉིས་ཀ་སྐད་གཉིས་ཞབས་ཞུར་གྱི་སྒོ་ནས་ད་འབྲི་རོགས་མཛད་དེ་ཁོང་གཉིས་ཀྱིས་མཉམ་དུ་ཚིག་མཛོད་ཅིག་ད་བརྡ་དག་མིང་ཚིག་གསར་བ་ཟེར་རྒྱུ་དེ་ཡང་ད་བྲིས་ནི་རེད་ཟེར། མཉམ་དུ་ཁོང་རྣམ་པ་གཉིས་ཀྱིས་བྲིས། མ་ཚད་དགེ་འདུན་ཆོས་འཕེལ་གྱི་རྩོམ་མང་པོ་ཟིག་གསར་འགྱུར་མེ་ལོང་གི་སྟེང་བཀོད་ལ། ད་གསར་འགྱུར་མེ་ལོང་གི་ཚགས་པར་དེའི་སྟེང་དགེ་འདུན་ཆོས་འཕེལ་གྱི་རྩོམ་མང་པོ་ཟིག་འགོད་རོགས་བྱས་ནི་རེད། ད་ཕལ་ཆེར་སྔ་གཞུག་ཏུ་མཁས་དབང་དགེ་འདུན་ཆོས་འཕེལ་ཚང་གི་རྩོམ་ད་བཅུ་ཁ་ཉི་ཤུ་ཟིག་གསར་འགྱུར་མེ་ལོང་གི་སྟེང་འགོད་ཐུབ་པ་འོ་དེ་མོ་བྱུང་ནི་རེད། ད་དེ་གི་བཤད་ཡོད་ནི་རེད། ད་སྐབས་དེ་དུས་ན་གསར་འགྱུར་མེ་ལོང་གི་སྟེང་བཀོད་ནི་གི་ད་པར་རིས་འགའ་རེ་ད་ཡོད་ནི་རེད། ད་དེ་ད་ཚོ་ན་གསར་འགྱུར་མེ་ལོང་ཟེར་གྱི་ད་བོད་གི་ཚགས་པར་དེའི་སྟེང་མཁས་དབང་དགེ་འདུན་ཆོས་འཕེལ་ཚང་གི་རྩོམ་ཡིག་བཀོད་ནོ་དང་རི་མོ་བཀོད་ནོ་དེའི་རྣམ་པ་དེ་རེད། ད་འདི་འདྲ་ཟིག་ན་དགེ་འདུན་ཆོས་འཕེལ་གྱི་འདི་མྱིང་ང་འཇིག་རྟེན་ཟླུམ་པོའམ་རིལ་བོ་ཟེར་གྱི་བོ་ད་དེའི་མྱིང་དུ་བྲིས་ཡོད་ཀ། འཇིག་རྟེན་རིལ་བོའམ་ཟླུམ་པོ་ཞེས་པའི་དེའི་དག་མྱིང་དུ་བཏགས་ནས། ད་འདིའི་བཤད་པ་ཟིག་འཇིག་རྟེན་སའི་གོ་ལ་འདི་རིལ་བོ་ཡིན་པའམ་ཟླུམ་པོ་ཡིན་ནོ། དེ་དེའི་བཤད་པ་དུ་བྱས་ནས་ད་གསར་འགྱུར་མེ་ལོང་གི་སྟེང་བཀོད་ནོ་གཅིག་སོ་དེ་རེད། ད་དེ་ད་ཚོ་ཡིན་ན་གཅིག་གིས་བོད་གི་ཆོས་ལུགས་དང་དཔེ་ཆ་གི་ནང་ན་ད་འཇིག་རྟེན་ཅིག་ལེབ་ལེབ་ཡིན་ནི་རེད། ས་སྒང་གོ་ལ་འདི་ལེབ་ལེབ་ཡིན་ནི་རེད་ཟེར་བཤད་གོ་དུས་ད་དགེ་འདུན་ཆོས་འཕེལ་གྱིས་འདིའི་ཐིག་རིས་ཀྱི་རི་མོ་འདི་བྲིས་ནས་ད་གསར་འགྱུར་མེ་ལོང་གི་སྟེང་བཀོད་བཞག་ནི་དེ་མོ་ཟིག་རེད་ད་གི། ད་འདི་རྐྱང་བའི་རྣམ་དཔྱོད་ལ་བསམ་བློ་བཏང་ན་ཡང་དངོས་གནས་ཡ་མཚན་དགོས་པ་ཟིག་རེད། འདིའི་ཐ་ཚོད་ན་དགེ་འདུན་ཆོས་འཕེལ་གྱིས་བྲིས་བཞག་ནས་འདིའི་རི་མོ་འདི་དང་ནི། ད་ནི་ཅིག་ནུབ་ཕྱོགས་ཀྱི་ཅིག་ཚན་རིག་པ་ལྷག་ཏུ་ཅིག་འཇིག་རྟེན་དེ་མོ་ཟིག་བཀོད་ནོ། མ་ཟད། དེ་ནས་སྦ་བ་མཐར་ཕྱིན་ལགས་ལ། ད་བོད་སྐད་དང་དབྱིན་ཇི་གི་སྐད་གཉིས་ཤན་སྦྱར་གྱི་སྟེང་ནས། ད་ཤན་སྦྱར་གྱི་སྟེང་ནས་ཅིག་སྐད་སྒྱུར་དང་འདི་མོ་གི་ཕྱག་ལས་གནང་རྒྱུ་འོ་འདི་མོ་མཛད་ཟིག། དེ་ནས་མཁས་དབང་མཆོག་ད་དེ་ནས་རིམ་གྱིས་རྒྱ་གར་དབུས་ཕྱོགས་སུ་ཚུར་ཕེབས་པ་རེད། རྒྱ་གར་དབུས་ཕྱོགས་སུ་ཕེབས་ནས། ད་རྒྱ་གར་གྱི་ཁུ་ནུ་བླ་མ་བསྟན་འཛིན་ཟེར་གྱི་ཟིག་གོ་ཁ་དེ་ཚང་དང་མཇལ་འཕྲད་གནང་། དེ་མོ་ཡིན་ནས་ད་རྒྱ་གར་ཡུལ་དབུས་ནས་ཡུལ་ཝཱ་ར་ཎ་སི་ནས་ཁོང་རིགས་ད་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་དང་ནི། ལེགས་སྦྱར་གྱི་སྐད་དང་ནི། དེ་ནས་ད་ཧིན་དིའི་སྐད་ཡིག་ལ་གསན་སྦྱངས་ལེགས་པར་མཛད་ནས་ཝཱ་ར་ཎ་སི་ནས་དུས་ཚོད་ངེས་ཅན་ཟིག་ག་དེ་མོ་ད་བཞུགས་ནི་རེད། དེ་མ་ཚད། དགེ་འདུན་ཆོས་འཕེལ་ལ་ད་དུས་ཡུན་རིང་མོ་ནས་ཅིག་མཇལ་འདོད་ཆེ་ནི་གི་སངས་རྒྱས་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པའི་གདན་ས་རྒྱ་གར་རྡོ་རྗེ་གདན་གྱི་གནས་མཆོག་རྣམས་ལ་ཡང་མཇལ་སྐོར་འདྲ་མཛད། དེ་མོ་ཡིས་ད་ཆགས་སྲེད་ཀྱི་སྐོར་ལ་ཆེད་མཁས་གི་མི་སྣ་ཚོ་བྲིས་བཞག་ནས་དེ་གི་ད་གཟུགས་རིས་འདི་ཉ་ཕལ་ཆེར་གཅིག་པ་ལྟ་བུ་ཟིག་ལག་ཏུ་ག་རི་མོ་གི་ཐིག་འཐེན་ཚུལ་སུན་ཆོད་ཕལ་ཆེར་གཅིག་པ་ལྟ་བུ་ཟིག་རེད་འདུག་གི། དེ་ན་དགེ་འདུན་ཆོས་འཕེལ་གི་དེ་དུས་ནས་ད་ཅིག་འཇིག་རྟེན་ཆགས་སྲེད་སྐོར་བ་ནས་བཟུང་སྟེ་ཅིག་འདི་མོ་གི་ཡ་མཚན་གི་ད་སྔོན་ཐོན་རང་བཞིན་ཅན་ཡང་ན་གསར་གཏོད་རང་བཞིན་ཅན་འོ་འདི་འདྲ་ཡ་མཚན་པ་ད་མཁྱེན་གོ་དང་དེ་མོ་ཟིག་རེད། འོ་ད་དེ་ལ་སོགས་པའི་རྩོམ་དེ་ནས་ད་སྔ་ཕྱི་རྩོམ་རིག་དེ་ནས་བཅུ་ཁ་20་ཟིག་ཕལ་ཆེར་བརྫིས་ཡོད་ནི་རེད། ད་20་ཡར་མར་ཟིག་དེ་ནས་འཇིག་རྟེན་འདིའི་ཚགས་པར་འདིའི་སྟེང་བཀོད་ནི་རེད་ཟེར། འདི་ན་གསར་འགྱུར་མེ་ལོང་ཟེར་རྒྱུ་དེའི་ཚགས་པར་གི་སྟེང་བཀོད་ནས་དེ་མོ་ཞིག་འདི་རེད། དེ་མི་ཚད་དགེ་འདུན་ཆོས་འཕེལ་བོད་ཡུལ་དུ་བྱོན་ནི་དཔེར་ན་བཙོན་ཁང་བཙོན་འཇུག་བྱས་ནི་བོ་ད་ནི་དེ་ནས་ད་ཐ་མ་དགེ་འདུན་ཆོས་འཕེལ་མྱ་ངན་ལས་འདས་པ་སྐུ་འདས་སོང་ནི་བོ་དེ་སུན་ཆོད་ཡང་འདི་གསར་འགྱུར་མེ་ལོང་གི་སྟེང་བཀོད་ནས་ད་དེ་མོ་བྱས་ཡོད་ནོ་དེ་མོ་ཟིག་རེད། ད་ལྟ་ན་འདི་གསར་འགྱུར་མེ་ལོང་ཟེར་རྒྱུ་དེ་ཧ་ལས་པ་གི་ད་སྐད་གྲགས་ཡོད་ནི་ལྷག་ཏུ་བོད་གི་གནས་ཚུལ་ཆེད་དུ་སྤེལ་ས། འོ་དེ་མོ་གི་ཅི་ཟེར་དགོས་འགྲོ་ད་གལ་ཆེན་གི་རང་བཞིན་ཅན་དེ་མོ་ཟིག་རེད། ད་འདི་དང་མཉམ་དུ་ཡང་དགེ་འདུན་ཆོས་འཕེལ་གི་གསར་འགྱུར་བོད་གི་གསར་འགྱུར་སྤེལ་ཚུལ་དང་དེའི་ཕྱོགས་ཡང་ཕྱག་ལས་གང་མང་གནང་མྱོང་ནི་རེད་ཟེར། དགེ་འདུན་ཆོས་འཕེལ་རྒྱ་གར་ཕེབས་ནས་ཕྱག་ལས་གནང་ཚུལ་དབང་དུ་བཏང་ན། དེ་ནས་ད་ལྟ་སྐབས་འདི་དུས་ཡར་མར་ན་དགེ་འདུན་ཆོས་འཕེལ་གི་ད་བོད་ཡིག་དེ་ནས་དཔེར་ན་ཨ་ཅིག་གི་བོད་ཡིག་དབུ་ཅན་ལས་དེ་ནས་དབུ་མེད་ད་དུ་མ་ར་འགྱུར་ཚུལ་དེའི་སྐོར་དང་ནི། དེ་ནས་བསྣན་པའི་ཡི་གེ་ད་ཙ་ཚ་ཛ་ལ་སོགས་པའི་ཡི་གེ་དེ་དག་གསར་སྣོན་ཡིན་ཚུལ་གྱི་སྐོར་དུ་རྒྱལ་རབས་དེབ་ཐེར་དཀར་པོའི་ནང་ན་གསུངས་ཡོད་མོད། དེའི་ཚུལ་འདི་ཡང་དགེ་འདུན་ཆོས་འཕེལ་གྱི་སྐབས་འདི་དུས་ན་ད་ཞིབ་འཇུག་རྒྱུས་ལོན་ནས་གསུངས་ནི་དེ་མོ་ཟིག་རེད་ཟེར། དགེ་འདུན་ཆོས་འཕེལ་བཀའ་བློན་སྦུག་ཟེར་སའི་ས་ཆ་ན་ཡོད་དུས། བཀའ་བློན་སྦུག་ཟེར་སའི་ས་ཆ་ན་ཡོད་དུས། ད་དེའི་སྐོར་བ་དེ་ཡང་ཞིབ་འཇུག་ཡིན་ནི་དེ་མོ་ཟིག་རེད། ད་བཀའ་བློན་སྦུག་ནས་ཕྱག་ལས་དེ་མོ་གནང་ཟིག་གཙོ་བོ་བོད་ཀྱི་བརྡ་དག་དང་མིང་ཚིག་གསར་བ་ཟེར་རྒྱུ་དེ་དང་ནི། དེ་ནས་ད་ཚགས་པར་གྱི་སྟེང་སྔ་གཞུག་ཏུ་རྩོམ་གནད་ཆེན་དེ་དག་ཀྱང་རི་མོ་བཀོད་དེ་ཁྱེར་འོང་། ད་རྒྱ་གར་འཕགས་པའི་རིགས་རྡོ་རྗེ་གདན་གྱི་ས་ཆ་དེ་སོགས་རི་མོ་བཀོད་ནས་ད་དེ་མོ་ཞིག་ཡོད་ཀ། ད་དེ་མོ་གི་མཛད་པ་ཡང་སྐབས་འདི་དུས་ན་བསྐྱངས་ནི་རེད། ད་རང་ཁར་ཚང་གི་ད་རྩོམ་ཟིག་ཆི་ཟིག་བྲིས་ནི་རེད་ཟེར་ན། ད་ཁར་ཚང་ཡུལ་མ་ག་དྷའི་གྲོང་ཁྱེར་འོ་དེ་ཕེབས་གི་ད་ཚོད་ན། མི་ལོ་800འི་ཡུན་ལ་རྒྱ་གར་དུ་མ་སླེབས་ཕྱི་དར་ཅན་གྱི་ལོ་ཙཱ་བ། ལེགས་བཤད་བསྟན་བཅོས་དངོས་སུ་ཀློག་པ་ཞིག་ད་ལྟ་མ་ག་དྷ་ན་མཆིས་སོ་གི། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱི་ལེགས་བཤད་ཀྱི་བསྟན་བཅོས་དངོས་སུ་ཀློག་ཐུབ་གི་རེད། མི་ལོ་800གི་བར་དུ་བོད་དང་རྒྱ་གར་གཉིས་ཀྱི་བར་ལོ་ཙཱ་བ་གི་རྒྱུན་འབྲེལ་ཆད་ནས་ད་ཕལ་ཆེར་ཅིག་ལོ་ཙཱ་བ་ཕེབས་མ་ཐུབ་ཟིག་ད། ད་དེ་ནས་ལེགས་བཤད་ཀྱི་སྐད་དངོས་སུ་རྟོགས་ནས་ལོ་ཙཱ་བ་དངོས་སུ་ཀློག་ཐུབ་ནས་ལོ་ཙཱ་བ་ཟིག་ད་ལྟ་མ་ག་དྷ་ན་ཡོད་གི་ཟེར་ནས་ཁ་ཚང་གི་ད་ཅི་ཟེར་གོ་ནོ་ཐུགས་སྤྲོ་བའི་གླུ་ཟེར་གོ་ན་ཡང་ན་ཅིག་ང་རྒྱལ་གྱི་གླུ་ཟེར་གོ་ན་དེ་མོ་གི་མགུར་ཡང་བཞེངས་དེ་མོ་བྱས་ནི་རེད། ད་ལྟ་ནི་རྡོ་རྗེ་གདན་དང་མ་ག་དྷ་ལ་སོགས་པའི་ས་ཆ་སོ་སོ་ཕེབས་ནི་རེད། དེས་མཚོན་པའི་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་འཁོར་བསྐོར་བའི་གནས་ཟེར་རྒྱུ་མེད་གི། མངོན་པར་རྫོགས་པར་སངས་རྒྱས་པའི་གནས་ཟེར་རྒྱུ་མེད་གི། དེ་མོ་གི་གནས་ཆེན་ཁག་ལ་ཕེབས། ད་རང་མ་ཚད་དཔེར་ན་རྒྱལ་པོའི་ཁབ་ཏུ་དེ་ནས་ཕེབས་པའི་སྔོན་ད་ནི། ད་སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པའི་གནས་ར། རྒྱལ་པོའི་ཁབ་ཏུ་དེ་ནས་ཕེབས་ནས་ཆི་ཟིག་ཡིན་ནི་རེད་ཟེར་ན། ཡང་ཁར་ཚང་གི་སྔོན་ཚེ་རྒྱལ་པོའི་ཁབ་ཀྱི་ཕོ་བྲང་བཞིན། འབུམ་ཕྲག་སྐྱེ་དགུས་གང་བའི་སྤྱོད་ཡུལ་ཏེ། འོར་མའི་ནགས་ཀྱིས་བསྐོར་བའི་ཐང་སྟོང་ན། ཕྱུགས་རྫི་བུ་མོ་སྙན་པའི་གླུ་དབྱངས་ལེན། སྔོན་སངས་རྒྱས་ཐུགས་རྗེ་ཅན་ཞལ་བཞུགས་ཀྱི་ཐ་ཚོད་ན། རྒྱལ་པོའི་ཁབ་ཀྱི་ཕོ་བྲང་དེ་དུས་སྐྱེ་བོ་འབུམ་ཕྲག་མང་པོ་གི་ད་གང་དུ་ཡོད་ས་གི་དེ་འདྲའི་གྲོང་ཁྱེར་ཆེན་པོ་ཟིག་ཡིན་ནི་རེད། ད་དེ་རིང་ད་འོར་མའི་ནགས་ཀྱིས་བསྐོར་བའི་ཐང་སྟོང་ན། ཕྱུགས་རྫི་བུ་མོ་སྙན་པའི་གླུ་དབྱངས་ལེན། དགེ་འདུན་ཆོས་འཕེལ་ཁོང་རྒྱལ་པོའི་ཁབ་ཀྱི་རྒྱལ་པོའི་དེ་ནས་ཁབ་ཀྱི་ཕོ་བྲང་། རྒྱལ་པོའི་ཁབ་བ་ཐོན་དུས་ད་དེའི་ཕོ་བྲང་བཞེངས་ས་གི་ས་ཆ་དེ་ད་ཆི་མོ་ཟིག་ན། འོར་མའི་ཤིང་འོར་མ་གི་ནགས་ཚལ་གི་མཐའ་བསྐོར་ནས་དེའི་དཀྱིལ་ཐམས་ཅད་པོ་ཐང་སྟོང་ས་སྟོང་ང་ལོག་འདུག་ཡོད་གི། ད་ན་ཟིག་ག་རྒྱལ་པོའི་ཁབ་ཀྱི་ཕོ་བྲང་འདི་ན་ཡོད་ནི་རེད་ཟེར་གྱི་གཞིས་ཆགས་ཙམ་ཟིག་མ་གཏོགས། ད་དེ་ན་ཅིག་ཕོ་བྲང་གི་ཤུལ་ཙམ་ཡང་ཕལ་ཆེར་མེད་ནི་རང་མིང་གི་ལྷག་མ་ཙམ་ཟིག་མ་གཏོགས་མེད་གི། ད་ཤིང་འོར་མ་ཟེར་གྱི་བོ་དེ་ནས་ནགས་ཚལ་གི་སྐོར་ད་རང་ཕྱུགས་རྫི་བུ་མོ་ཆེ་གི་སྙན་པའི་གླུ་དབྱངས་ལེན་ས་ད་ཕྱུགས་འཚོ་ས་གི་དེ་མོ་གི་ས་སྟོང་ཟིག་ལོག་ཏུ་ཡོད་གི། འོ་ད་དེ་མོ་སོང་ནས་ཁ་སང་གི་སངས་རྒྱས་ཐུགས་རྗེ་ཅན་སྐུ་འཁོར་དང་བཅས་པ་རྗེས་སུ་དྲན་ནས་ད་ཐུགས་སྐྱོ་གི་མགུར་དེ་འདྲ་ཡང་བཞེངས་ནི་རེད། ད་དུང་དགེ་འདུན་ཆོས་འཕེལ་གྱིས་ཆི་གསུངས་ནི་རེད་ཟེར་ན། ད་ཁར་ཚང་རྒྱ་གར་འཕགས་པའི་ཡུལ་ར་ཕེབས་དུས་ད་སྔོན་སྟོན་པ་ཐུགས་རྗེ་ཅན་དེ་ནས་ད་དེ་ནས་བསོད་སྙོམས་ལ་སོགས་པ་ལ་ཕེབས་དུས་ཅིག་ད་སངས་རྒྱས་ཤཱཀྱ་ཐུབ་པ་ལ་ལྷུང་བཟེད་དང་དེ་ནས་ཅིག་གསོལ་ཇ་ཕུལ་ནོ་དེའི་རྣམ་ཐར་ཆེ་རྗེས་སུ་དྲན་ནས་ཁྱེར་འོང་ད། འཇིག་རྟེན་མགོན་ལ་ལྷུང་བཟེད་ལག་མཐིལ་གྱིས། མངོན་སུམ་ཕུལ་བའི་སྐལ་བཟང་སྐྱེ་བོའི་རྒྱུད། མངོན་སུམ་མདུན་གྲལ་རྩོད་པའི་བྱིས་པ་དག། དབང་ཕྱུག་མཆོད་པའི་རྫས་ལྔ་གདོང་ལ་བྲེལ། ད་སྔོན་སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་ཀྱི་ད་ཚོད་ན། སངས་རྒྱས་ཤཱཀྱ་ཐུབ་པ་ལ་ལྷུང་བཟེད་ཀྱང་ལག་དྲོན་མོ་གི་ཡར་ཕུལ་མྱོང་ནི་སྐལ་བཟང་གི་སྐྱེ་བོ་གི་བརྒྱུད་པ་དེ་ཆ་ག་ད་ལྟ་ཆི་ཟིག་ཡིན་ན། དབང་ཕྱུག་མཆོད་པའི་རྫས་རྔ་དུང་ལ་བྲིས་ཟིག་ད་ལྟ་ཕྱི་རོལ་མུ་སྟེགས་པའི་ཅིག་གྲུབ་མཐའ་ལ་ཞུགས་ནས་ལྷ་དབང་ཕྱུག་གི་ཅིག་ཆོས་ལུགས་འདྲ་བོ་སྤེལ། དེའི་ཅིག་རྫས་རྔ་དུང་དེ་མོ་གི་ཆོས་ལུགས་ཀྱི་ཆོ་ག་བྱེད་དུ་དེ་མོ་ཡེད་གི་ཡོད་གི་ཟེར་ནས་ཡང་ཁ་སང་ཅིག་ཐུགས་སྐྱོ་གི་རྣམ་པ་འདྲ། སྔོན་སངས་རྒྱས་ཤཱཀྱ་ཐུབ་པ་ལ་ལྷུང་བཟེད་ཕུལ་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཉམས་སུ་ལེན་དགོས་དུས་ད་ཅིག་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ལ་ཞུགས་ནས་དབང་ཕྱུག་ལ་ཅིག་མཆོད་པ་ཡིན་ཟེར་ནས་རྫས་རྔ་དུང་དེ་མོ་ཡེད་ད་མུ་སྟེགས་པའི་གྲུབ་མཐའ། འོ་དེ་ནས་ད་དེའི་རྗེས་སུ་ཞུགས་དེ་མོ་བྱེད་འདུག་ཡང་ཡོད་གི། ད་གནའ་དང་ད་གི་བར་གི་ཅིག་མི་ཚོགས་རྒྱ་གར་གི་མི་ཚོགས་གི་འགྱུར་བ་འདྲ་བོ་དེ་མོ་སོང་འདུག་ཡོད་གི་ཟེར། ད་ལྟ་ཡིན་ནི་རེད་མོ། སྔོན་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གི་ཆོས་ལུགས་དར་དུས་ད་རྗེས་སུ་མུ་སྟེགས་པའི་དེ་ནས་དགྲ་བྱུང་ནས་རྒྱ་གར་འཕགས་པའི་ཡུལ་ལ་ཕལ་ཆེར་སངས་རྒྱས་ཀྱི་དེ་ནས་བསྟན་པ་ནུབ་སོང་བ་ལྟ་བུ་དེ་མོ་རེད་མོ། ད་ག་སོང་ད་དེ་མོ་སོང་ནས་ད་དེ་ནས་ད་རྒྱ་གར་གི་གནས་ཆེན་ད་དཔེ་བཞག་ན། ཅིག་འདི་ཆི་ཟིག་རེད་ཟེར་ན། རྡོ་རྗེ་གདན་དང་རྒྱལ་པོའི་ཁབ་དང་ཝཱ་ར་ཎ་སི་ཡངས་པ་ཅན། ད་རུང་འདི་ཆུ་བོ་ནཻ་རཉྫ་ནའི་འགྲམ་དུ་སངས་རྒྱས་ཤཱཀྱ་ཐུབ་པ་དཀའ་བ་སྤྱད་པའི་གནས་ར། ཆུ་བོ་ནཻ་རཉྫ་ནའི་འགྲམ་མ་ཐོན་དུས་ཡང་དེ་ནས་ད་ཆི་སོང་ནི་ཟེར་ན་ཆུ་བོ་ནཻ་རཉྫ་ནའི་འགྲམ་ན། ད་སངས་རྒྱས་ཤཱཀྱ་ཐུབ་པ་ཏིང་ངེ་འཛིན་ན་བཞུགས་མྱོང་ས་གི། ད་འདི་ཡོད་ས་རེད། བཞུགས་གནས་ཡོད་ས་རེད། ད་དེ་ལ་དགེ་འདུན་ཆོས་འཕེལ་གྱིས་ཡར་བཞུགས་གསོལ་འདྲ་བོ་མཛད་དེ་ད་དེ་མོ་བྱས་ནས་ཁིར་ཚང་གི་ད་དེ་བཞུགས་ཁྲི་གི་རྒྱབ་ངོས་ན་མར་ཡི་གེ་ད་འདི་བྲིས་ཡོད་ནོ། བོད་ཡིག་དང་དབྱིན་ཇི་གཉིས་ཀ་གི་བྲིས་བཞག་ནོ་དེའི་རྩོམ་ད་ཆི་རེད་ཟེར་ན། ཟླ་མེད་སྟོན་མཆོག་ནཻ་རཉྫ་ནའི་འགྲམ། ལོ་དྲུག་དཀའ་སྤྱད་ཏིང་འཛིན་བཞུགས་གནས་འདིར། དགེ་བཤེས་ཆོས་འཕེལ་གྲགས་པའི་ཉམས་གསོར་གྱིས། རྒྱལ་བསྟན་དར་ཞིང་འགྲོ་ཀུན་སངས་རྒྱས་ཤོག་ཟེར། ད་དེ་མོ་གི་ཚིགས་བཅད་དེ་ཚོ་བྲིས་ནས་ད་དེ་མོ་ཡིན་ཟེར། ད་སྐབས་འདི་དུས་དགེ་འདུན་ཆོས་འཕེལ་དེ་ནས་ད་ཆུ་བོ་ནཻ་རཉྫ་ནའི་འགྲམ་མ་ཕེབས་ནས་དེ་མོ་བྱས་ནས་ད་རྒྱ་གར་གྱི་གནས་ཆེན་སོ་སོ་ལ་སངས་རྒྱས་ཤཱཀྱ་ཐུབ་པ་བྱོན་ས་གི་གནས་ཆེན་ཁག་ལ་མཇལ་སྐོར་ཡེད་གོ་ནས། ད་དེ་མོ་རིམ་གྱིས་ཁ་ཚང་ལྗོངས་རྒྱུ་ཡེ་སོང་ནི་དེ་མོ་རེད། ད་སྐབས་དེ་དུས་ན། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་སངས་རྒྱས་ཐུགས་རྗེ་ཅན་ད་སྐུ་འཁོར་དང་བཅས་པ་རྗེས་སུ་དྲན་ནས་ཐུགས་སྐྱོ་ལྷང་ངེ་ཟིག་གི་ངང་ནས་ད་ས་ཆ་སོ་སོ་ལ་སོང་ནས་ཐུགས་སྐྱོ་གི་མགུར་རེ་བཞེངས། ད་དེ་མོ་ཡེ་འགྲོ་གོ་ནི་སྐབས་ཟིག་ད་དེ་ན་དེ་རིང་འུ་ཆོ་གིས་འདི་ནས་ཆི་ཟིག་བཤད་ད་ཟེར་ན། ད་མཁས་དབང་དགེ་འདུན་ཆོས་འཕེལ་དེ་ནས་བོད་ཡུལ་ནས་ཡར་རྒྱ་གར་བལ་ཡུལ་དེ་ནས་ད་འབྲས་ལྗོངས་དེ་ནས་ཆི་ཟིག་ཡིན་ན་ད་བཀའ་བློན་སྦུག་དེ་ནས་ད་རྒྱ་གར་གི་ཡུལ་དབུས། ཨོ་ཡུལ་དབུས་གི་དཔེ་བཞག་ན་རྡོ་རྗེ་གདན་དང་ནི་རྒྱལ་པོའི་ཁབ་དང་། དེ་ནས་ད་འདི་ཆུ་བོ་ནཻ་རཉྫ་ནའི་འགྲམ་ལ་སོགས་པ་ལ་ཕེབས་ནས་ད་ཁར་ཚང་གི་གསུང་མགུར་བཞེངས་དེ་མོ་ཡེ་ད་ནས་སྐོར་འདི། ད་འུ་ཆོ་གིས་རང་གནའ་གཏམ་བཤད་བཤད་ཡིན་མ་ར་སྒྲུང་གཏམ་གི་རྣམ་པ་ཡིས་ཀྱི་རྣམ་པ་ལ་ཞིག་བཞིན་ནོ་དེ་མོ་ཟིག་ཡིན། ད་སྤྱིར་ན་ད་རང་རྒྱ་གར་གི་སྐོར་འདི་ལ་ཞུ་རྒྱུ་ཡང་འགའ་རེ་ཡོད་གི། ད་དེ་རིང་དུས་ཚོད་ཀྱི་དབང་གིས་དེ་ཙམ་ཟིག་གི་མཚམས་འཇོག་ཡིན་ཆོག་རྒྱུ་ཡིན། དེ་ནས་ཚང་མ་བཀའ་དྲིན་ཆེ། དེ་ཁྱེད་རྣམ་པས་ཧ་ལས་པ་བསམ་ཤེས་ཡག་པོ་གནང་གི་འདུག་དེ་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་རྒྱུ་དེ་ཡིན། ད་དོ་དགོང་འུ་ཆོས་སློབ་ཁྲིད་དེ་ཙམ་ནས་མཚམས་འཇོག་བྱེད་ཀྱི་ཡིན།